ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས་ཙམ་པ། ད་དེ་རིང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་ལ་དྲག་རྒོལ་ཆེན་པོ་ཞིག་རེ་བྱས་བསྡད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་10པའི་གི་ཚེས་པ་7ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཕྱི་ཟླ་10པའི་གི་ཚེས་པ་6ཁ་རྩང་དེ་ལ་ཡུ་ཁུ་རེན་གྱིས་ཤར་དུ་ར་ཤི་ཡ་ལ་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེའི་ལ་ཚུར་ཨ་ནི་ར་ཤི་ཡ་གིས་དེ་རིང་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དང་པོ་དེ་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་ཕར་ཁ་རྩང་དྲག་རྒོལ་བྱས་པ་དེ་ཨ་ནི་ས་ཆ་མི་འདྲ་བ་ཁ་ཁ་ཤས་ལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན། ཨ་ནི་ཁོ་གཉིས་བར་དུ་དམག་འཁྲུག་བྱུང་ནས་བཟུང་ཉི་མ་གཅིག་ལ་ཨ་ནི་དམིགས་བསལ་གྱི་གནམ་དམག་གི་དྲག་རྒོལ་བྱས་པ་དེ་དྲག་རྒོལ་ཆེས་ཆེ་ཤོས་ཅིག་ཡིན་པ་ལ་ངོས་འཛིན་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ད་རེས་ཀྱི་དྲག་རྒོལ་འདི་གི་ཐོག་ལ་ཡུ་ཁུ་རེན་གྱི་འཕུར་གྲུ་ཧ་ལས་པ་གི་མང་པོ་བརྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དཔེ་འདྲ་ཆ་བཞག་ན་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན། ཁོ་རང་ཚོ་གི་འཕུར་གྲུ་251ཙམ་ཅིག་ད་ནུས་མེད་གཏོང་ཟེར་ན་རེད། གང་ལྟར་འགོག་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་འགོག་མ་ཐུབ་པ་གི་འཕུར་གྲུ་མང་པོ་ཅིག་ཡང་ཨ་ནི་ད་རེས་ར་ཤི་ཡ་གི་ས་ཆ་མང་པོ་ལ་འབྱོར་ནས་གཏོར་རྒོལ་ཚབས་ཆེན་གཏོང་རྒྱུ་དང་། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་མདོར་བསྡུས་པ་ཡིན་ན། ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ཁོ་གཉིས་བར་དུ་དམག་འཁྲུག་བྱུང་ནས་བཟུང་ཡུ་ཁུ་རེན་གྱིས་ར་ཤི་ཡ་ཐོག་ལ་འཕུར་གྲུ་གི་དྲག་རྒོལ་ཆེས་ཆེ་ཤོས་ཅིག་ཡིན་པའི་ངོས་འཛིན་བྱས་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་ད་འོ་ན་ས་ཆ་གཙོ་བོ་ག་བ་ག་ན་རེད་འདུག་ཟེར་དུས་ཙམ་པ། ཨ་ནི་ཡུ་ཁུ་རེན་དང་ས་མཚམས་འབྲེལ་བསྡད་པའི་གི་སྦེལ་གོ་རོ་ཌི་ཟེར་ཡ་དེའི་ནང་ལ་འབྱོར་བ་དང་། དེའི་ནང་གི་ད་གློག་གི་དམིགས་བསལ་གྱི་ས་ཚིགས་དེ་འདྲ་ཅིག་ལ་བརྒྱབ་ནས། ཨ་ནི་མི་5000ལྷག་ཙམ་ལས་གློག་མེད་པ་བྱེད་རྒྱུ་དང་། མི་5000དེ་ཡིན་ན་ད་ལྟ་བཤད་སྲོལ་བྱས་པ་ཡིན་ན་གཞིས་ཆགས་མི་འདྲ་བ་ཁག་24ཙམ་ཡོད་པ་ཟེར་གི་རེད་བ། ད་དེ་ཚོ་ཚང་མ་གློག་མེད་པ་བཟོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་། དེ་ནས་མི་གཉིས་ཙམ་བསད་ཡོད་པ། མང་པོ་ཅིག་ཤི་རྨས་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་གཉིས་པ་དེ་འདྲ་ཡིན་ན་ད་ལྟ་ར་ཤི་ཡ་གི་ས་ཆ་ཁ་རན་སི་ནོ་དར་ལབ་ཡ་ཅིག་འདུག་དེའི་གི་ས་ཁུལ་ལྷོ་ཕྱོགས་ཀྱི་ངོས་སུ་ལ་བརྒྱབ་ནས། དེ་ཡང་རྒྱལ་ས་གཙོ་བོ་དེ་ཕི་ནང་ལ་ཡོད་པའི་གི་དམིགས་བསལ་གྱི་སྣུམ་གྱི་བཟོ་གྲྭ་དེ་འདྲ་ཅིག་ཡོད་ས་རེད། དེ་ནང་ལ་བརྒྱབ་ཡོད་པའི་གི་གནས་ཚུལ་འདུག་དེ་ནས་མི་གཉིས་ཙམ་རྨས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་གསུམ་པ་དེ་ག་ན་བརྒྱབ་འདུག་ཟེར་དུས་ཙམ་པ། གསུམ་པོ་དེ་འདྲ་ཡིན་ན་ད་ལྟ་ར་ཤི་ཡ་གིས་བཙན་བཟུང་བྱས་བསྡད་པའི་གི་ཡུ་ཁུ་རེན་གྱི་ས་ཆ་ཁི་རི་མི་ཡ་ཟེར་ཡ་འདིའི་ནང་ལོགས་ལ་ཡོད་པའི་གི་དམིགས་བསལ་གྱི་སྣུམ་གྱི་མཛོད་ཁང་ཟེར་གི་རེད་བ། ཨོ་ཡལ་སི་ཊོ་རེ་ཇི་ལབ་ཡ་དེ་འདྲ་ཅིག་ལ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་གཞན་པ་གཅིག་དེ་ཡིན་ན་ཁཱ་སི་ཀི་ཟེར་ནས། ད་དེ་སྔོན་ཡུ་ཁུ་རེན་གྱི་དམག་དཔུང་ར་ཤི་ཡ་གི་ས་ཆ་ནང་ལོགས་ལ་ད་ཆེས་ཐོག་མ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་བཙན་འཛུལ་བྱེད་ས་གི་ཨ་ནི་ཁཱ་སི་ཀི་ས་ཁུལ་ཟེར་ཡ་དེའི་ནང་ལོགས་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་མདོར་བསྡུས་པ་ཡིན་ན་ད་རེས་ཡུ་ཁུ་རེན་གྱི་དྲག་རྒོལ་འདི་ཆེ་ཤོས་ཡིན་པ་གང་ཞིག་ལ་ཨ་ནི་མི་རྨས་སྐྱོན་གཏོང་རྒྱུ་དང་། བསད་རྒྱུ། དེ་བཞིན་གྱི་དེ་ནི་ད་གཏོར་རྒོལ་གཏོང་རྒྱུ་དེ་ཚོ་གང་ཅིག་གི་ཐད་ནས་བཤད་པ་ཡིན་ན་ད་ཚབས་ཆེན་བཟོས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་ཆགས་འདུག་ད་དེ་ལ་ཡ་ལན་ཟེར་ན་རེད། དགྲ་ལན་ཟེར་ན་རེད། དེ་འདྲ་གི་ཚུལ་དུ་ར་ཤི་ཡ་གིས་དེ་རིང་ཕྱི་ཟླ་10པའི་གི་ཚེས་པ་7ཉིན་མོ་དེ་ལ་ད་ཚུར་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དྲག་རྒོལ་བྱས་ཡོང་དུས་དེ་ལ་ད་ལྟ་ཡུ་ཁུ་རེན་གྱི་བཤད་སྲོལ་བྱས་པ་ཡིན་ན། འཕུར་གྲུ་དང་འབར་མདེལ་གཉིས་མཉམ་དུ་བསྡོམས་པ་ཡིན་ན་ཁྱོན་བསྡོམས་དེ་ཨ་ནི་152ཙམ་བརྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་ད་དེ་ནང་ལོགས་ནས་ཨ་ནི་མང་ཆེ་བ་ཟེར་ན་མི་འདུག་གང་ལྟར་དེ་འདྲ་དེ་འཕུར་གྲུ་གི་རིགས་ཡིན་པ་དང་། དཔེར་ན་འཕུར་གྲུ་གི་ད་ལྟ་ཤ་ཧི་ཌི་ལབ་ཡ་འཕུར་གྲུ་བཟོ་ལྟ་འདི་ཚོ་རིགས་བརྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་འོ་ན་ར་ཤི་ཡ་གིས་ད་རེས་ཚུར་བརྒྱབ་འོང་དུས་དེའི་ཡུ་ཁུ་རེན་གྱི་ས་ཆ་ག་བ་ན་ག་ནང་ལ་བརྒྱབ་འདུག་ཟེར་དུས་ཙམ་པ། ཨ་ནི་ས་ཆ་གཙོ་བོ་དེ་འདྲ་ཡིན་ན་ད་ལྟ་ཕོ་ཁྲ་བ་ལབ་ཡ་དང་སུ་མི། དེ་བཞིན་གྱི་སི་ལ་བ་ཡ་སི་ཀི་ཟེར་ཡ་གི་ས་ཆ་འདི་ཚོ་ལ་བརྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་ད་དེ་ཚོ་ནང་ལོགས་ལ་མང་ཆེ་བ་རྒྱལ་ས་དེ་ནུས་ཤུགས་ཀྱི་ལྟེ་གནས་དང་། ཨ་ནི་མེ་འཁོར་གྱི་འབབ་ཚུགས་ཟེར་ཡ་འདྲ་དང་། དེ་བཞིན་གྱི་ཨ་ནི་མི་མང་སྡོད་ས་གི་ད་ཁང་པ་དང་དེ་འདྲ་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་ལྟ་གནས་ཚུལ་ཐོན་པ་བྱས་པ་ཡིན་ན། མི་འགའ་ཅིག་རྨས་ཡོད་པ་རེད་མ་གཏོགས་པའི་གི་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་སྟེ། ཨ་ནི་ད་རེས་ཀྱི་དྲག་རྒོལ་འདི་གི་འོག་ནས་གཏོར་རྒོལ་གང་འཚམ་ཅིག་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ནས། ད་ཁོ་གཉིས་བར་ལ་གནས་ཚུལ་ཛ་དྲག་གི་ཐོག་ནས་དྲག་རྒོལ་འདི་ལྟ་བུ་བྱེད་རེས་བྱས་དང་བྱེད་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཐོན་ཚེ་ལ་ང་ཚོ་མཉམ་དུ་ད་ཡང་ལོག་ཤེས་འོང་ཅིག་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།